ཨོ་ད་ངའི་ལས་ཀ་འདི་གི་ཐོག་ནས་སྤྱིར་བཏང་གི་ང་ཚོ་ད་སྨན་གཞུང་ཅིག་སྦྱང་མཁན་ཡིན་ཕྱིན་ཆད་ལ་ད་མི་ག་འདྲས་ཞིག་ཡིན་ན་དེ་ག་རང་ད་གཅིག་པ་གཅིག་རྐྱང་བྱས་ནས་འགྲོ་དགོས་ཡ་དེ་སྨན་གཞུང་གི་དམ་བཅའ་ཅིག་ཆགས་ཡོད་རེད། འདི་ལ་མི་ལ་ཅིག་དབྱེ་བ་མ་ཕྱེ་བྱས་རོ། ཨ་ནི་ད་ལྟའི་ལས་ཀ་ལ་ཆ་བཞག་ན་ཨ་ནི་ད་ལྟ་ལ་དྭགས་ནང་ལ་ཆ་བཞག་པ་ཡིན་ན། ལ་དྭགས་ཀྱི་མི་མང་དང་བོད་པའི་བཙན་བྱོལ་གྱི་མི་མང་གི་བར་ལ་ངའི་ལྟ་ཚུལ་ལ་སྤྱིར་བཏང་གི་དཀའ་ངལ་དམིགས་བསལ་ཡོད་མ་རེད། ད་ལྟ་བར་དུ་འཆམ་པོ་ཞེ་པོ་ཅིག་བསྡད་ཐུབ་ཡོད་རེད། སྤྱི་ཚོགས་གཞན་དང་མ་འདྲ་བ་གི་འཆམ་པོ་བསྡད་ཡོད་རེད། ཨ་ནི་མི་མང་གཉིས་ཆ་གི་བར་ཕན་ཚུན་ལ་ང་ཚོ་གི་ཅིག་misunderstanding་ལབ་ཡོད་རེད་བ། འདི་ཁྱོན་ནས་ཡོད་མ་རེད། ད་ཕན་ཚུན་ལ་ག་དུས་ཡིན་ན་གཅིག་གིས་གཅིག་ལ་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་ཡ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ཡང་དེ་ནི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་གི་ཡོད་རེད་བསམ་གྱི་འདུག།